བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་ཉི་ཧོང་གི་གྲོང་ཁྱེར་ཧི་རོ་ཤི་མ་ནང་འཚོགས་པའི་ཡར་ཐོན་ཅན་གྱི་རྒྱལ་ཁབ་བདུན། G7་གྱི་ཚོགས་འདུའི་བསྒྲགས་གཏམ་ནང་རྡུལ་ཕྲན་མཚོན་ཆ་མེད་པའི་འཛམ་གླིང་ཞི་བདེ་ཞིག་བསྐྲུན་རྒྱུའི་འབོད་སྐུལ་གནང་ཡོད་པ་དེར། མགོན་པོ་མཆོག་ནས་འདི་ཚེས་23་ཉིན་དགའ་བསུའི་བསྔགས་བརྗོད་ཀྱི་གསུང་འཕྲིན་ཞིག་སྩལ་གནང་མཛད་ཡོད་པའི་སྐོར་ལ། ཉི་ཧོང་གི་གྲོང་ཁྱེར་ཧི་རོ་ཤི་མ་ཡ་G7་བྱས་བྱས་མང་གཙོའི་རྒྱལ་ཁབ་སྟོབས་ཆེན་བདུན་གྱི་དབུ་ཁྲིད་རྣམ་པའི་ཚོགས་འདུ་ཞིག་ཚོགས་པ་རེད། དེ་ཡང་ཁོང་ཚོས་གསལ་བསྒྲགས་གཅིག་ག་རེ་སྤེལ་ཡོད་རེད་ཟེར་ན། འཛམ་བུ་གླིང་འདི་རྡུལ་ཕྲན་མཚོན་ཆ་མེད་པ་ཞིག་བསྐྲུན་དགོས་ཀྱི་འདུག་ཞེས་ཡོངས་གྲགས་གསལ་བསྒྲགས་གནང་ཡོད་རེད། དེ་འདྲ་སོང་ཙང་གོང་ས་མཆོག་ནས་ཁོ་རང་ཚོ་ཡ་ག་ཚོད་བསྔགས་བརྗོད་ཡོད་བཀའ་གནང་བ་དང་། ཆབས་ཅིག་ད་རིང་ཁོ་རང་ཚོའི་ཐུན་མོང་གི་ཐོག་ནས་གསལ་བསྒྲགས་སྤེལ་བ་འདི་དཔེ་དངོས་ཀྱི་ཐོག་ནས་ང་ཚོ་ཚང་མ་ད་འཛམ་བུ་གླིང་འདིའི་ནང་ལ་གཅིག་ལ་གཅིག་བརྟེན་བྱས་བྱས་གནས་ཡོད་པ་ལ་བརྟེན་ནས་ད་དུས་རབས་21་པ་འདི་ཞི་བདེ་དང་མཐུན་སྒྲིལ་གྱི་ཁ་ཕྱོགས་ལ་བསྒྱུར་ཐུབ་པའི་ག་རེ་ཟེར་ད་གོ་སྐབས་བཟང་པོ་ཞིག་རེད་ཅེས་འདུག་སེ་བཀའ་གནང་ཡོད་རེད། ཡང་ཁོང་གིས་མུ་མཐུད་ནས་གསུང་འཕྲིན་གྱི་ནང་དོན་དང་འབྲེལ་བའི་སྐོར་ལ་འགྲེལ་བརྗོད་འདི་ལྟར་གནང་དོན། ད་དེང་སང་འཛམ་བུ་གླིང་ནང་ལ་ག་རེ་ཟེར་ད་ངེས་པ་བརྟན་པོ་མེད་པའི་ག་རེ་ཟེར་ད་འགྱུར་བ་ཆེན་པོ་ཞེ་པོ་ཅིག་ག་ས་ག་ལ་འགྲོ་བསྡད་ཀྱི་ཡོད་པའི་སྐབས་དེ་ཡ། རྒྱལ་བ་རིན་པོ་ཆེ་བཀའ་གནང་ཡ་ལ། ང་ཚོ་ཚང་མས་ད་ལྷག་བསམ་རྣམ་དག་དང་མཉམ་རུབ་ཀྱི་ཐོག་ནས་དཀའ་རྙོག་ག་འདྲ་ཞིག་འཕྲད་ཀྱང་དེ་ཚོ་གྲོས་མོལ་གྱི་ཐོག་ནས་ཞི་འགྲིག་ཡག་གི་ག་རེ་ཟེར་ད་ཐབས་ཇུས་ཀྱི་ཐོག་ནས་དཀའ་ངལ་དེ་ཚོ་སེལ་ཡག་གི་ཐབས་ཇུས་ཐབས་ཤེས་གནང་ཡག་དཔེ་ཞེ་དྲག་ཧ་ཅང་གི་གལ་ཆེན་པོ་རེད་འདུག་ཟེར་བཀའ་གནང་ཡོད་རེད། གཞན་ཡང་ཉི་ཧོང་གི་གྲོང་ཁྱེར་ཧི་རོ་ཤི་མ་ནང་འཚོགས་པའི་ཡར་ཐོན་ཅན་གྱི་རྒྱལ་ཁབ་བདུན། G7་གྱི་ཚོགས་འདུའི་བསྒྲགས་གཏམ་ནང་། རྒྱ་ནག་གི་དཔལ་འབྱོར་དང་དྲག་པོའི་སྟོབས་ཤུགས་ཀྱི་རྒྱ་སྐྱེད་ཀྱི་སྲིད་བྱུས་ལ་སྐྱོན་བརྗོད་གནང་ཡོད་པ་མ་ཟད། བོད་དང་ཤིན་ཅང་། དེ་བཞིན་ཧོང་ཀོང་སོགས་དངོས་སུ་མིང་འདོན་གནང་སྟེ། རྒྱ་ནག་གཞུང་གིས་ཁུལ་དེ་དག་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གྱི་གནད་དོན་ཐོག་གླེང་སློང་སོགས་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།